Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་གསུམ་གྱི་ནང་ལ། མང་ཚོགས་བཀའ་སློབ་ཀྱི་མཛད་འཕྲིན་ཁག་ལེགས་པར་བསྒྲུབས་ཏེ་བཞུགས་སྒར་དུ་ཞབས་སོར་འཁོད་པའི་གནས་ཚུལ་དང་། རྒྱ་གར་བྱང་ཤར་ཨ་སམ་དང་ཨ་རུ་ན་ཅལ་པར་དེཤ་མངའ་སྡེའི་མི་མང་དང་བོད་མི་རྣམས་ཀྱིས་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་གནས་ཚུལ་དང་། ཁ་ན་ཌའི་གྲོས་ཚོགས་གོང་མའི་ནང་ལ་བོད་ཀྱི་ནང་ལ་ཆབ་སྲིད་བཙོན་པའི་གནས་སྟངས་ཀྱི་ཐོག་ལ་དྲི་ཞིབ་དགོས་པའི་ལས་འགུལ་སྤེལ་ཡོད་པའི་གནས་ཚུལ་དང་། སི་རི་ཡའི་གནད་དོན་གྱི་ཐོག་ལ་རྒྱལ་སྤྱིའི་ཚོགས་འདུའི་སྔ་ནུབ་ཏུ་སི་རི་ཡའི་གཞུང་གི་དཔུང་དམག་དང་ར་ཤི་ཡའི་དཔུང་དམག་གིས་དྲག་རྒོལ་ཤུགས་ཆེ་རུ་བཏང་ཡོད་པའི་གནས་ཚུལ་དང་། ཐའེ་ཝན་གྱི་ཆབ་སྲིད་ལས་འགུལ་བ་ཞིག་ལ་རྒྱ་ནག་གཞུང་གིས་ལོ་5འི་བཙོན་འཇུག་གི་ཁྲིམས་ཐག་བཅད་པའི་གནས་ཚུལ་དང་། ད་ནང་བཞིན་ཉེ་ཆར་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཕོ་འགྱུར་གྱི་གནད་དོན་ཐད་ལ་བོད་མི་འགའ་ཤས་ཀྱིས་བཀའ་ཤག་ལ་སྙན་ཞུ་ཕུལ་བའི་སྐོར་དང་། དེ་མིན་གྱི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་དང་ཨོ་རི་ས། ཀོལ་ཀ་ཏ་བཅས་རྒྱ་གར་གྱི་གྲོང་གསེབ་ཆེ་ཁག་གསུམ་གྱི་ནང་ལ་སློབ་ཕྲུག་ན་གཞོན་དང་མང་ཚོགས་ལ་འགྲོ་བ་མིའི་ཀུན་ཁྱབ་བཟང་སྤྱོད་ཀྱི་འགན་འཁུར་དང་བྱམས་བརྩེའི་སྙིང་དོན་གྱི་བཀའ་སློབ་དང་། ད་ག་ནང་བཞིན་དེང་དུས་འཛམ་གླིང་འདིའི་ཆེད་དུ་རྒྱ་གར་གྱི་གནའ་བོའི་རིག་གནས་ཤེས་ཡོན་དེ་དག་བསྐྱར་གསོ་བྱེད་དགོས་པའི་ལམ་སྟོན་བཀའ་སློབ་ཀྱི་མཛད་འཕྲིན་ཁག་ལེགས་གྲུབ་སྟེ་བཞུགས་སྒར་རྡ་རམ་ས་ལར་འབྱོར་བའི་གནས་ཚུལ་ཕྱོགས་བསྡུས་བྱས་པ་འདི་གཟིགས་རོགས་གནང་། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་གསུམ་གྱི་ནང་ལ་ཉེ་ཆར་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ་ཕྱི་ཟླ་11གི་ཚེས་24ཉིན་མོ་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་དེ། ག་གལ་གནམ་ཐང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་། སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གཙོས་པའི་རྡ་སའི་གཞུང་འབྲེལ་མི་སྣ་ཁག་གིས་ཕེབས་བསུ་ཞུས་པའི་རྗེས་སུ། བཞུགས་སྒར་ཕོ་བྲང་དུ་རྡ་རམ་ས་ལའི་སེར་སྐྱ་མི་མང་ཡོངས་ཀྱིས་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཐོག་མ་དེ་ལ་ཕྱི་ཟླ་11པའི་ཚེས་18ཀྱི་ཉིན་མོ་རྒྱལ་ས་ལྡི་ལི་ནང་ལ་གྱཱན་དེ་བི་སཱ་ལ་མོན་གཞུང་གཉེར་སློབ་གྲྭའི་དགེ་སློབ་ཡོངས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་ཕྲུག་ན་གཞོན་ཚོ་ལ་འགྲོ་བ་མིའི་ཀུན་ཁྱབ་བཟང་སྤྱོད་ཀྱི་འགན་འཁུར་སྐོར་ལ་བཀའ་སློབ་སྩལ་གནང་ཡོད་པ་རེད། ༸གོང་ས་མཆོག་ནས། So now you are generation of 21st century. ཁྱེད་ཚོ་ནི་དུས་རབས་21པའི་མི་རབས་ཡིན་པས། བདེ་སྐྱིད་ལྡན་པའི་འཛམ་གླིང་དང་དུས་རབས་གསར་པ་ཞིག་བསྐྲུན་རྒྱུར་གོ་སྐབས་དང་འགན་འཁུར་ཡོད་པ་དང་ཕྱོགས་མཚུངས། ཞི་བདེ་དང་བྱམས་བརྩེ་ལྡན་པའི་འཛམ་གླིང་ཞིག་གི་བདེ་སྐྱིད་དེ་དག་ཀྱང་ལོངས་སུ་སྤྱོད་རྒྱུའི་གོ་སྐབས་ཡོང་གི་རེད་ཅེས་བཀའ་གནང་ཡོད་པ་རེད། དེ་ནས་ཕྱི་ཟླ་11གི་ཚེས་19ཉིན་མོ་རྒྱལ་ས་ལྡི་ལིའི་ནང་ལ་དབུལ་ཕོངས་དང་རིགས་རུས་དམན་པར་ངོས་འཛིན་བྱེད་པའི་ཕྲུ་གུ་བྱིས་པ་དང་ན་གཞོན་བུད་མེད་ཚོ་ལ་ཤེས་ཡོན་སློབ་གསོ་དང་གསར་ཐོན་འཕྲོད་བསྟེན་གྱི་ལྟ་སྐྱོང་། དེང་དུས་འཚོ་བའི་ནུས་སྟོབས་གོང་འཕེལ་གཏོང་རྒྱུར་རོགས་ཕན་བྱེད་མཁན་Smile Foundation ཞེས་པའི་འཛུམ་མདངས་ཐེབས་རྩ་ཁང་གིས་གདན་ཞུ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་ཕྲུག་ན་གཞོན་ཚོ་ལ་ཀུན་ཁྱབ་བཟང་སྤྱོད་ཀྱི་འགན་འཁུར་དང་བྱམས་བརྩེའི་སྐོར་ལ་བཀའ་སློབ་སྩལ་གནང་ཡོད་པ་རེད། ༸གོང་ས་མཆོག་གིས། Now here, you Indian, particularly the children who come from low caste or poorer section of people. ཕྲུ་གུ་བྱིས་པ་རྣམས་དང་ལྷག་པར་དུ་རིགས་རུས་དམན་པ་ཟེར་བའི་ན་གཞོན་ཚོས་རང་ཉིད་འགྲོ་བ་མི་རིགས་སྤྱི་དང་འདྲ་མཉམ་ཡིན་པའི་བློ་གདེང་དང་ཆོད་སེམས་བརྟན་པོའི་ཐོག་ནས་མི་ཚེའི་ནང་ལ་མདུན་སྐྱོད་བྱས་པ་ཡིན་ན། སྤྱི་ཚོགས་ཀྱི་ནང་ལ་དབུལ་ཕོངས་དང་རིགས་རུས་ཀྱི་ཁྱད་པར་བར་སྟོང་དེ་དག་མེད་པ་བཟོ་ཐུབ་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་རྒྱལ་ས་ལྡི་ལིའི་ནང་ལ་མཛད་འཕྲིན་ཁག་བསྒྲུབས་པའི་རྗེས་སུ། ཕྱི་ཟླ་11པའི་ཚེས་20འི་ཉིན་མོ་རྒྱ་གར་ཤར་ཕྱོགས་མངའ་སྡེ་ཨོ་རི་སའི་ནང་ལ་ཀ་ལིང་ག་སྤྱི་ཚོགས་ཚན་རིག་བསྟི་གནས་ཁང་གི་གདན་ཞུ་གསོལ་འདེབས་ལྟར་ཞབས་སོར་འཁོད་པའི་རྗེས་ལ། ཕྱི་ཚེས་21གི་ཉིན་མོ་ཀ་ལིང་ག་བསྟི་གནས་ཁང་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ནང་ལ་ཞི་བདེ་དང་གཞན་ཕན་བྱམས་བརྩེའི་རིན་ཐང་གི་བསླབ་བྱ་ཁྱབ་སྤེལ་གྱི་མཛད་འཕྲིན་ལ་ཆེ་བསྟོད་དང་འབྲེལ། ཕྱི་ལོ་2017ལོའི་ཀ་ལིང་ག་འགྲོ་བ་མིའི་བཟང་སྤྱོད་ཀྱི་གཟེངས་རྟགས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་བཞེས་གནང་ཡོད་པ་རེད། དེ་ནས་ཕྱི་ཟླ་11གི་ཚེས་23གྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནུབ་ཕྱོགས་བེང་གཱལ་མངའ་སྡེའི་གྲོང་ཁྱེར་ཀོལ་ཀ་ཏའི་ནང་ལ་ཞབས་སོར་འཁོད་དེ། རྒྱ་གར་གྱི་ཚོང་ལས་སྡེ་ཚན་གྱི་མཐུན་ཚོགས་མི་སྣ་ཁག་གིས་ཕེབས་བསུ་ཞུས་པའི་རྗེས་སུ། རྒྱ་གར་གྱི་གནའ་རབས་རིག་གནས་སླར་གསོའི་སྐོར་ལ་བཀའ་སློབ་སྩལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་མཛད་སྒོའི་སྒྲོན་མེ་ཞལ་འབྱེད་གནང་བའི་རྗེས་ལ། དེར་འདུས་པའི་རྒྱ་གར་གྱི་ཚོང་ལས་དང་ཤེས་ཡོན་ཅན་གྱི་མི་སྣ་250ལྷག་ཙམ་ཞིག་ལ་བཀའ་སློབ་འདི་གནང་ཡོད་པ་རེད། The firstly, number one is we as a human being, we need sense of oneness of seven ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཐོག་མར་མགོན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་སྟེ། མིའི་བཟང་སྤྱོད་དང་བྱམས་བརྩེའི་རིན་ཐང་ཁྱབ་སྤེལ་དང་། འཛམ་གླིང་གི་ཆོས་ལུགས་ནང་ཁུལ་མཐུན་འབྲེལ་དང་། བོད་ཀྱི་ཆོས་དང་རིག་གཞུང་དང་རང་བྱུང་ཁོར་ཡུག་སྲུང་སྐྱོབ་བཅས་ཀྱི་མཛད་ཁུར་དགོངས་བཞེད་དེ་དག་ངོ་སྤྲོད་ཀྱི་རྗེས་སུ། དེང་དུས་འཛམ་གླིང་འདིའི་ནང་ལ་མིའི་བཟང་སྤྱོད་ཀྱི་རིན་ཐང་གིས་ཕོངས་པའི་དཀའ་ངལ་ཞིག་འཕྲད་བཞིན་པ་རེད་ཅེས་དང་། དེང་སྐབས་ང་ཚོས་གདོང་ལེན་བྱེད་བཞིན་པའི་དཀའ་ངལ་མང་ཆེ་བ་ནི་མིའི་བཟང་སྤྱོད་དང་བྱམས་བརྩེའི་བསམ་བློ་ཉམས་པའི་རྐྱེན་གྱིས་རེད་ཅེས་དང་། དེའི་རྒྱུ་རྐྱེན་གཙོ་བོ་དེ་ནི་དེང་དུས་ཤེས་ཡོན་སློབ་གསོའི་ལམ་སྲོལ་དེ་ཕྱི་དངོས་པོའི་བདེ་བ་རྩོལ་སྒྲུབ་ལ་ཞེན་ཆགས་ཆེ་དྲགས་པ་དང་། ནང་སེམས་རྒྱུད་ཀྱི་རིན་ཐང་ལ་བརྩི་མཐོང་མེད་པའི་རྐྱེན་གྱིས་རེད་ཅེས་གསུངས་ནས། སྙིང་དོན་དུ་འཛམ་གླིང་འདི་ཞི་བདེ་ལྡན་པ་ཞིག་ཡོང་རྒྱུར། འགྲོ་བ་མི་རིགས་ཡོངས་རྫོགས་ཕུ་ནུ་ལྟ་བུ་གཅིག་གྱུར་གྱི་འདུ་ཤེས་དང་བྱམས་བརྩེའི་སེམས་རྒྱུད་བཟང་པོ་ཞིག་སྐྱེ་ཐབས་བྱེད་དགོས་པའི་བཀའ་སློབ་ཟབ་རྒྱས་གནང་བའི་རྗེས་སུ་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་བཞུགས་སྒར་རྡ་རམ་ས་ལར་ཕྱིན་ཕེབས་ཞབས་སོར་བདེ་བར་འཁོད་ཡོད་པ་རེད། So, thank you. རྒྱ་གར་བྱང་ཤར་ཨ་སམ་དང་ཨ་རུ་ན་ཅལ་པར་དེཤ་མངའ་སྡེ་གཉིས་སུ་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་ཡོད་པ་དང་། དེའི་ཁྲོད་དུ་རྒྱ་གར་གྱི་མངའ་སྡེ་20་ལྷག་ཙམ་ནས་ཕེབས་པའི་མི་མང་གི་སྐུ་ཚབ་འཐུས་མི་རྣམ་པ་དང་བོད་མི་དང་ས་གནས་མི་མང་བཅས་མཉམ་ཞུགས་བྱས་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ལན་ཏི་སུ་མར་གྱིས་ད་ཁོ་རང་ཚོ་གི་ཡོད་ན་མེད་ན་འགོ་ཁྲིད་གཙོ་བོ་དེ་Chief Coordinator། རྒྱ་གར་གྱི་ཨ་སམ་དང་ཨ་རུ་ན་ཅལ་མངའ་སྡེ་གཉིས་ཀྱི་ནང་ཉི་མ་བཞི་གི་རིང་ལ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་ཡོད་ཅིང་། དེའི་ཁོངས་སུ་རྒྱ་གར་མངའ་སྡེ་20་ལྷག་གི་འཐུས་ཚབ་མི་སྣ་དང་མོན་རྟ་དབང་གི་ཡུལ་མི། མོན་རྟ་དབང་ཁུལ་གྱི་བོད་མིའི་གཞིས་ཆགས་ཁག་གི་མི་སྣ། ཡང་སྒང་ཏོག་གི་བོད་མིའི་འཐུས་མི་བཅས་མཉམ་ཞུགས་བྱས་ཡོད་པ་རེད་འདུག་འདི་ནི་ཚེས་21གི་ཉིན་ལ་མི་གྲངས་1000་མ་ཟིན་ཙམ་གྱིས་མོན་རྟ་དབང་གི་ཕྱོགས་སུ་རྒྱ་གར་གྱི་རྒྱལ་ཡབ་ཅེས་འབོད་པའི་མེས་པོ་དམ་པ་གྷན་དྷི་མཆོག་དང་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་མོ་གཉིས་ཀྱི་སྐུ་པར་མཐོང་གྲོལ་ཆེན་པོའི་འཕྲེད་དར་བཟུང་སྟེ་གོམ་བགྲོད་ཀྱི་ལས་འགུལ་སྤེལ་བཞིན་པ་དེ་རེད། འདི་ག་རླུང་འཕྲིན་ཁང་ལ་སྒང་ཏོག་གི་ས་གནས་གཞོན་ནུའི་ཚོགས་གཙོ་དང་ས་ཁུལ་དེ་གའི་འཐུས་མིའི་མིང་ཐོག་ནས་མོན་རྟ་དབང་གི་ཕྱོགས་ཀྱི་ལས་འགུལ་འདི་ལ་མཉམ་ཞུགས་བྱེད་མཁན་ཆོས་འབྱོར་ལགས་ཀྱིས་གནས་ཚུལ་དང་བརྙན་པར་མཁོ་སྤྲོད་བྱས་པ་ལྟར་ན། སྤྱི་ཟླ་11གི་ཚེས་19ཉིན་ལ་རྒྱ་གར་གྱི་ཨ་སམ་མངའ་སྡེ་གི་གྲོང་ཁྱེར་ལྟེ་བ་གོ་ཧ་ཊི་དུ་ས་ཕྱོགས་གང་ས་ནས་ཕེབས་པའི་ལས་འགུལ་བ་རྣམས་མཉམ་འཛོམས་ཀྱི་ཐོག་ནས་མཛད་སྒོ་ཚོགས་པ་དང་། དེ་གཅིག་པོ་མིན་པ་ཡང་དོན་ཚན་བཞི་པ་དེ་ལ་ཡང་ཁོང་ཚོ། དེའི་རྗེས་མི་གྲངས་350་ཙམ་རླངས་འཁོར་70་ལྷག་གི་སྐྱེལ་འདྲེན་གྱིས་ཚེས་20གི་ཉིན་ལ་ཨ་རུ་ན་ཅལ་མངའ་སྡེ་གི་ནང་དུ་འབྱོར་ཡོད་འདུག་རིམ་བཞིན་ཚེས་21གི་ཉིན་མོན་རྟ་དབང་དགོན་པ་དུ་ས་གནས་གཞན་ནས་ཕེབས་པའི་ལས་འགུལ་མཉམ་ཞུགས་པ་མི་གྲངས་350་ལྷག་དང་། དེ་མིན་མོན་རྟ་དབང་གི་ཡུལ་མི། གཞན་ཡང་དེ་ཁུལ་གྱི་བོད་མིའི་གཞིས་སྒར་ཁག་གི་བོད་མི་བཅས་མི་གྲངས་1000་ཙམ་འཛོམས་ཏེ་མཛད་སྒོ་སྤེལ་བ་དང་། དེའི་རྗེས་ཞི་བའི་གོམ་བགྲོད་བྱས་ཡོད་པ་རེད། བོད་ལ་རང་བཙན་དགོས། གངས་རིན་པོ་ཆེ་ལ་གནས་མཇལ་ལྷོད་ཡངས་གཏོང་དགོས། རྒྱ་ནག་ནས་བཟོས་པའི་ཅ་ལག་མི་དགོས། ས་མཚམས་ཀྱི་རྒྱ་གར་ས་ཆ་རྒྱ་ནག་གི་ལག་ནས་ཚུར་ལེན་དགོས་ཞེས་དགོས་འདུན་དོན་ཚན་བཞི་འདི་མི་མང་གིས་མཉམ་བསྒྲགས་ཀྱི་ཐོག་ནས་ཞི་བའི་གོམ་བགྲོད་བྱས་ཡོད་པ་རེད། ཏི་བེད་ས་ཡ་གོ་མན་བྱས། དེ་ནང་ལོགས་ལ་ཡ་ཨ་ནི་ད་ལྟ་ཡར་ལ་ད་ལྟ། ཡང་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་མཁན་གྱིས་གོང་གི་མི་མང་གི་དགོས་འདུན་དོན་ཚན་བཞི་དེ་དང་འབྲེལ་བའི་ཐོག་ནས་འགྲེལ་བརྗོད་བྱས་དོན་ཡིན་ན། ཞི་བའི་གོམ་བགྲོད་སྐབས་ཀྱི་འབོད་སྒྲ་དང་པོ་དེ་བོད་རང་བཙན་ཡིན་པ་དང་། གཉིས་པ་ནི་རྒྱ་ནག་གཞུང་གིས་གངས་རིན་པོ་ཆེ་ལ་གནས་མཇལ་དུ་སྐྱོད་མཁན་རྒྱ་གར་གྱི་ཕྱོགས་ཀྱི་མི་ཚོར་བཀག་སྡོམ་བྱེད་བཞིན་པ་དེ་ལྷོད་ཡངས་གཏོང་དགོས་པ། གསུམ་པ་ནི་རྒྱ་ནག་ནས་བཟོས་པའི་ཐོན་རྫས་སམ། Made in China་ཞེས་པའི་ཐོན་རྫས་རྣམས་བེད་སྤྱོད་བྱ་མཚམས་བཞག་སྟེ་རྒྱ་གར་རང་གིས་བཟོས་པའི་ཐོན་རྫས་རྣམས་བེད་སྤྱོད་བྱ་རྒྱུ། བཞི་པ་ནི་སྤྱི་ལོ་1962་ལོ་ལ་རྒྱ་དཀར་ནག་གཉིས་བར་དམག་འཁྲུག་བྱུང་བའི་སྐབས་རྒྱ་གར་གྲོས་ཚོགས་ནང་དུ་རྒྱ་ནག་གིས་བཙན་འཕྲོག་བྱས་པའི་ས་ཆ་ཚུར་ལེན་རྒྱུའི་གྲོས་ཆོད་ཅིག་བཞག་ཡོད་པ་དེ་ད་ལྟ་ལག་ལེན་བསྟར་དགོས་པ་གི་དགོས་འདུན་བཅས་དོན་ཚན་བཞི་ཡིན་པ་གསལ་བཤད་བྱས་སོང་། དེ་ཡང་གནས་ཚུལ་འགྲེལ་བརྗོད་པས་བསྐྱར་དུ་ངོ་སྤྲོད་བྱས་དོན་ལྟར་ན། སྤྱིར་བཏང་མོན་རྟ་དབང་ཁུལ་གྱི་ལས་འགུལ་འདི་གསར་བ་ཞིག་མ་ཡིན་པར་སྤྱི་ལོ་2012་ལོ་ལ་ཧིན་བོད་མཛའ་འབྲེལ་ཚོགས་པས་རྟ་དབང་སྐོར་སྐྱོད་ཅེས་པའི་ལས་འགུལ་འདི་འགོ་བཙུགས་པ་ནས་ལོ་རེའི་སྤྱི་ཟླ་11་གི་ཚེས་19་ནས་ཚེས་24་ཉི་མ་བཞི་གི་རིང་ལ་ལས་འགུལ་འདི་སྤེལ་སྲོལ་ཡོད་ཅིང་། ད་ལོ་ནི་སྒང་ཏོག་གི་བོད་མིའི་གཞིས་སྒར་ནས་ཆེད་དུ་འཐུས་ཚབ་མི་སྣ་མཉམ་ཞུགས་བྱས་པ་ཐེངས་དང་པོ་དེ་རེད་འདུག་སྤྱིར་ལས་འགུལ་གོ་སྒྲིག་པས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱང་སྐུ་མགྲོན་གཙོ་བོ་ལ་གདན་འདྲེན་ཞུས་ཡོད་ཀྱང་། སྲིད་སྐྱོང་ལགས་རྒྱལ་ཁབ་གཞན་དུ་བོད་དོན་གཞུང་འབྲེལ་ཕྱོགས་ཕེབས་བཅས་ཀྱི་སྐུ་ངལ་མཛད་བྲེལ་ཡོད་པར་བརྟེན་ནས། སྐུ་ཚབ་ཏུ་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་ལགས་མཛད་སྒོར་ཆེད་ཕེབས་གནང་ཡོད་པ་ཡང་འགྲེལ་བརྗོད་གནང་སོང་། ཨ་ནི་དཔེ་ཆ་བཞག་ང་རང་ཚོ་བོད་ནས་ང་ཚོ་སྒང་ཏོག་ནས་མི་གཉིས། དེ་ནས་བོད་མི་གཉིས། དེ་རྗེས་ཚེས་22་ཀྱི་ཉིན་ལ་ལས་འགུལ་ལ་མཉམ་ཞུགས་པ་རྣམས་མོན་རྟ་དབང་གི་ས་མཚམས་ས་ཁུལ་དུ་བསྐྱོད་དེ། དེ་གར་སྤྱི་ལོ་1962་ལོར་རྒྱ་དཀར་ནག་གཉིས་བར་དམག་འཁྲུག་བྱུང་བའི་ལོ་རྒྱུས་ལ་ཕྱིར་དྲན་བྱས་ཡོད་པ་བཅས། ལས་འགུལ་ལ་མཉམ་ཞུགས་བྱེད་མཁན་གྱི་མིའི་གྲངས་འབོར་མང་བའི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་བྱུང་ཡོད་པ་རེད་འདུག། བོད་རང་བཙན་དེ་བོད་ནས་རྒྱ་མི་ཕར་འགྲོ་དགོས་ཡོད། བོད་རང་བཙན་རང་དབང་བཏང་དགོས་ཡོད། རིང་མིན་ཕྱི་ཟླ་12་པའི་ནང་ལ་ཁེ་ན་ཌའི་སྲིད་བློན་རྒྱ་ནག་ལ་རྒྱལ་དོན་འཚམས་འདྲིར་ཕེབས་འཆར་ཡོད་པ་དང་། སྲིད་བློན་ལས་ཁུངས་ཀྱིས་རྒྱ་ནག་གི་འགོ་ཁྲིད་ཚོ་ལ་ཚོང་ལས་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སོགས་ཀྱི་ཐོག་ལ་གྲོས་བསྡུར་བྱ་རྒྱུ་ཡིན་ཞེས་གསལ་བསྒྲགས་གནང་ཡོད་པ་རེད། ཉེ་ཆར་ཁེ་ན་ཌའི་གྲོས་ཚོགས་གོང་མའི་ནང་ལ་ཡང་གྲོས་ཚོགས་འཐུས་མི་ཁག་ཅིག་གིས་བོད་ཀྱི་བཙོན་པའི་གནས་སྟངས་ཀྱི་སྐོར་ལ་གླེང་སློང་དགོས་པའི་ཞུ་སྐུལ་བྱས་ཡོད་པ་དང་། བོད་པ་ཚོ་ལ་གཞི་རྩའི་སྨྲ་བརྗོད་ཀྱི་རང་དབང་དང་འགྲོ་བ་མིའི་ཐོབ་ཐང་མེད་པར་ཁེ་ན་ཌའི་གཞུང་གིས་གླེང་སློང་དང་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ཅེས་གསུངས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རིང་མིན་ཟླ་བ་12་པའི་ནང་ཁ་ན་ཌའི་སྲིད་བློན་ཇ་སི་ཊིན་ཊུ་རུ་ཌོ་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་སུ་ཕེབས་རྒྱུ་ཡིན་པ་དང་འབྲེལ། གཟའ་ཉི་མར་སྲིད་བློན་ལས་ཁུངས་ཀྱིས་གསལ་བསྒྲགས་སྤེལ་བར་གཞིགས་ན། རྒྱ་ནག་དང་མཉམ་དུ་འབྲེལ་ལམ་ནུས་པ་ལྡན་པ་འཛིན་རྒྱུ་ནི་ཁ་ན་ཌའི་དཔལ་འབྱོར་འཕེལ་རྒྱས་དང་ལས་ཀ་གསར་བཟོ་བྱེད་རྒྱུར་གལ་གནད་ཆེན་པོ་ཆགས་ཡོད་པར་བརྟེན། ངོས་ཀྱིས་རྒྱ་ནག་གི་འགོ་ཁྲིད་དང་ཐུག་སྟེ་ང་ཚོའི་འབྲེལ་ལམ་ཤུགས་ཆེ་རུ་གཏོང་རྒྱུ་ཡིན་ལ། སྔར་ལས་ལྷག་པར་ཚོང་དང་མ་འཛུགས་མཉམ་ལས་བྱེད་ཐུབ་པའི་སྡིངས་ཆ་བཟོ་རྒྱུ་ཡིན་ཞེས་གསུངས་ཡོད་པ་མ་ཟད། རྒྱ་ནག་གཞུང་དང་མཉམ་དུ་འགྲོ་བ་མིའི་ཐོབ་ཐང་དང་གཞུང་འཛིན་ཡག་པོ་དགོས་པའི་སྐོར་གྲོས་མོལ་གསང་པོ་མུ་མཐུད་བྱེད་རྒྱུའི་དམིགས་ཡུལ་ཡོད་འདུག་ཁ་ན་ཌའི་སྲིད་བློན་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་སུ་མ་ཕེབས་པའི་སྔོན་ལ། ཁ་ན་ཌའི་གྲོས་ཚོགས་སུ་འཐུས་མི་གཙོ་བོ་ཌེ་ནིས་གླེན་པེ་ཊར་སན་གྱིས་དབུས་པའི་འཐུས་མི་ལྔ་ཡིས་བོད་པའི་གནས་སྟངས་གལ་ཆེན་ཁག་དང་། ལྷག་པར་དུ་ཆབ་སྲིད་བཙོན་པའི་གནས་སྟངས་ལ་ཞིབ་འཇུག་དགོས་པའི་མུ་མཐུད་གླེང་སློང་གནང་འདུག་གྲོས་ཚོགས་འཐུས་མི་པེ་ཊར་སན་གྱིས་གོང་ས་ཏཱ་ལའི་བླ་མ་མཆོག་ནི་ཁ་ན་ཌའི་བཀུར་བར་འོས་པའི་མི་སེར་ཡིན་པ་དང་། རྒྱ་ནག་གཞུང་དང་གྲོས་མོལ་བསྐྱར་གསོ་ཡོང་ཐབས་གནང་སྟེ། དོན་དམ་པའི་རང་སྐྱོང་གནས་བབ་ཐུགས་རེ་གནང་བཞིན་ཡོད་རེད་ཅེས་གསུངས་པ་མ་ཟད། གོང་ས་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དགུང་ལོ་ཆུང་དུས་ནས་བཙན་ཁྲིད་བྱས་ཏེ། ད་ལྟ་ཁོང་གི་གནས་སྟངས་ཤེས་རྟོགས་མེད་པར་བརྟེན་བློ་འཚབ་བསྟན་འདུག་གྲོས་ཚོགས་འཐུས་མི་རྣམ་པས་བོད་ཀྱི་རྩོམ་པ་པོ་སྨྱུག་མིང་ལ་ཞོགས་ལྗང་ངམ་མིང་ངོ་མ་འབྲུག་དཀར་རྒྱལ་དང་སྨན་པ་ཡེ་ཤེས་ཆོས་སྒྲོན། བཀྲ་ཤིས་དབང་ཕྱུག་དཀོན་མཆོག་རྒྱ་མཚོ། ཀིརྟི་དགོན་པའི་གྲྭ་པ་དང་རྩོམ་པ་པོ་བློ་བཟང་འཇམ་དབྱངས་བཅས་ལ་ཉེས་མེད་འཛིན་བཟུང་དང་བཙོན་འཇུག་བྱས་པའི་གནས་སྟངས་ངོ་སྤྲོད་གནང་བ་མ་ཟད། ཁོང་རྣམ་པས་གཞི་རྩའི་སྨྲ་བརྗོད་རང་དབང་བེད་སྤྱོད་བཏང་པ་ཙམ་དང་། ཡང་ན་ཞི་བའི་ལས་འགུལ་དུ་ཞུགས་པ་ཙམ་གྱིས་ཉེས་ཆད་ཕོག་པ་ནི་ཁས་ལེན་བྱེད་ཐུབ་ཐབས་མེད་རེད་ཅེས་གསུངས་འདུག་སྔ་ལོའི་དབྱར་ཁར་ཁ་ན་ཌའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་དང་བོད་རང་བཙན་སློབ་ཕྲུག་ཚོགས་པས་གྲོས་ཚོགས་འཐུས་མི་དང་ཐུག་སྟེ་བོད་དོན་སྐོར་སྙན་སེང་ཞུས་ཡོད་པ་རེད། སི་རི་ཡའི་སྲིད་གཞུང་དང་ཕྱོགས་འགལ་དཔུང་ཚོགས་ཀྱིས་ཡུལ་འདིའི་ནང་ལ་ལོ་ངོ་6་ཙམ་སོང་བའི་ནང་འཁྲུག་དམག་འཐབ་དེ་མཇུག་སྒྲིལ་བྱེད་རྒྱུར་དམིགས་པའི་ཞི་བའི་གྲོས་མོལ་དེ་དག་ཁ་སང་གཟའ་མིག་དམར་གྱི་ཉིན་མོ་གྲོང་ཁྱེར་ཇི་ནི་ཝའི་ནང་ལ་འགོ་འཛུགས་བྱས་ཡོད་པ་རེད། ཕྱི་ལོ་2011་ལོ་ལ་ཨེ་རབ་དཔྱིད་ཀའི་གསར་བརྗེའི་དུས་རིང་འདི་ལ་སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ཀྱིས་མི་མང་གྱེན་ལངས་ཀྱི་ཐོག་ལ་དྲག་གནོན་ཚབས་ཆེ་བྱས་པ་ནས་བཟུང་ད་བར་མི་གྲངས་འབུམ་5་ལྷག་ཙམ་ཞིག་འཐབ་རྩོད་རྐྱེན་ལམ་ཕྱིན་ཡོད་པ་རེད། སི་རི་ཡའི་ནང་འཁྲུག་དམག་འཐབ་ཀྱི་དཀའ་ངལ་དེ་སེལ་རྒྱུར་གྲོས་མོལ་བྱེད་བཞིན་ཡོད་ཀྱང་། སི་རི་ཡའི་གཞུང་དང་དེའི་མཐུན་གྲོགས་རྒྱལ་ཁབ་ར་ཤི་ཡས་གནམ་ཐོག་ནས་འབར་མདེལ་གྱི་གཏོར་རྒོལ་མུ་མཐུད་བྱེད་བཞིན་པ་རེད། སི་རི་ཡའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས་བརྗོད་དོན་བྱས་ན། སི་རི་ཡའི་ཤར་ཕྱོགས་སུ་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བས་དབང་འཛིན་བྱེད་པའི་ས་ཁུལ་དེ་དག་གི་ཐོག་ལ། ར་ཤི་ཡའི་མཁའ་དམག་གནམ་གྲུས་གཏོར་རྒོལ་བྱས་པའི་ནང་ལ། ཞི་བའི་མི་སེར་50་ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། ར་ཤི་ཡ་ཡིས་ཕྱི་ལོ་2015་ལོ་ལ་སི་རི་ཡའི་ནང་འཁྲུག་དམག་འཐབ་འདིའི་ནང་ལ་ཐེ་གཏོགས་བྱས་པ་ནས་བཟུང་། སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ཀྱི་དཔུང་དམག་གིས་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བའི་དབང་འོག་ནས་ས་ཁུལ་མང་པོ་ཕྱིར་ལེན་བྱེད་ཐུབ་པའི་ཁེ་ཕན་ཆེན་པོ་བྱུང་ཡོད་པ་རེད། འཆལ་གཏམ་ཉམས་ཞིབ་ཁང་གི་ཇེན་ཁི་ནི་མོར་གྱིས་བརྗོད་དོན། Russia's now playing peace. ར་ཤི་ཡ་ཡིས་ད་ལྟ་ཞི་འགྲིག་བྱེད་མཁན་གྱི་འགན་འཁུར་བྱེད་ཀྱི་ཡོད་ཀྱང་། ར་ཤི་ཡ་ཡིས་དྲག་ཤུགས་ཐེ་གཏོགས་བྱས་པའི་རྐྱེན་གྱིས་སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ལ་རྒྱལ་ཁ་ལྟ་བུ་ཞིག་གི་རྣམ་པ་ཐོན་བཞིན་པ་རེད། སི་རི་ཡའི་ཕྱོགས་འགལ་ཤོག་ཁག་འདྲ་མིན་དེ་དག་ཆིག་སྒྲིལ་མེད་པའི་དཀའ་ངལ་ཞིག་འཕྲད་བཞིན་ཡོད་ཀྱང་། ད་རེས་ཐོག་མར་ཇི་ནི་ཝའི་གྲོས་མོལ་འདིའི་ནང་ལ་ཕྱོགས་འགལ་ཤོག་ཁག་འདྲ་མིན་ཚང་མ་མཚོན་པའི་གཅིག་སྒྲིལ་གྱི་སྐུ་ཚབ་ཚོགས་པ་ཞིག་གིས་གྲོས་མོལ་བྱེད་རྒྱུ་ཡིན་པ་དང་། ཁོང་ཚོའི་དགོས་འདུན་གཙོ་བོ་དེ་ནི་སི་རི་ཡའི་མ་འོངས་མདུན་ལམ་གྱི་ནང་ལ་སྲིད་འཛིན་བ་ཤར་ཨལ་ཨ་སཱད་ལ་འགན་དབང་མེད་པ་ཞིག་བཟོ་དགོས་པ་དེ་ཡིན་པ་རེད། ཕྱོགས་འགལ་ཚོགས་པའི་སྐུ་ཚབ་གཙོ་བོ་ནཱ་སར་ཨལ་ཧ་རི་རི་གིས་བརྗོད་དོན། مبني على المرجعيات الدولية. གྲོས་མོལ་གྱི་མདུན་ལྕོག་འདིའི་ཐོག་ལ་གནད་དོན་ཚང་མའི་ཐོག་ལ་ང་ཚོས་གྲོས་བསྡུར་བྱ་རྒྱུ་ཡིན། ནུབ་ཕྱོགས་པའི་སྟོབས་ཆེན་རྒྱལ་ཁབ་ཁག་གིས་སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ཀྱིས་ཞི་བའི་མི་སེར་གྱི་ཐོག་ལ་དྲག་རྒོལ་དང་སྡུག་སྦྱོང་མནར་གཅོད་ཐེབས་པའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་ཕྱོགས་འགལ་ཚབས་ཆེ་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་ཀྱང་། སྲིད་འཛིན་ཨ་སཱད་སྲིད་དབང་ནས་ཕྱིར་འབུད་གཏོང་དགོས་པའི་དགོས་འདུན་འདི་ད་ཆ་རིམ་པས་ནུས་ཤུགས་ཆུང་དུ་འགྲོ་བཞིན་པ་རེད། དེའི་བར་ན་སི་རི་ཡའི་ནང་འཁྲུག་དམག་འཐབ་ཀྱི་ནང་ལ་ཨ་མི་རི་ཀ་ཐེ་བའི་ནུབ་ཕྱོགས་པའི་སྟོབས་ཆེན་རྒྱལ་ཁབ་ཁག་གིས་ཕྱོགས་འགལ་ཤོག་ཁག་གི་ཚོགས་པ་ཁག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། ཡང་ར་ཤི་ཡ་དང་ཨི་རན་གྱིས་སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ཀྱི་སྲིད་གཞུང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། འཆལ་གཏམ་ཉམས་ཞིབ་ཁང་གི་ལྕམ་ཇེན་ཁེ་ནི་མོར་གྱིས་བརྗོད་དོན་དུ། སི་རི་ཡའི་དམག་འཁྲུག་འདི་ལོ་ངོ་6་ཙམ་སོང་བའི་རྗེས་ལ་ད་ཆ་ཕྱོགས་ཚང་མ་དམག་འཁྲུག་གི་ཐོག་ལ་ཡིད་ཐང་ཆད་པའི་འགྱུར་ལྡོག་ཅིག་བྱུང་བཞིན་པ་རེད། ཉམས་ཞིབ་པ་ལྕམ་ཇེན་ཁེ་ནི་མོར་གྱིས་བརྗོད་དོན་དུ། The conflict in Syria has been started by local སི་རི་ཡའི་ནང་འཁྲུག་དམག་འཐབ་དེ་ཐོག་མར་རྒྱལ་ནང་གི་རྒྱུ་རྐྱེན་ལ་བརྟེན་ནས་འགོ་འཛུགས་བྱས་པ་ཞིག་ཡིན་ཀྱང་། རྒྱལ་སྤྱིའི་སྟོབས་ཤུགས་ཁག་གིས་ཐེ་གཏོགས་བྱས་པའི་རྐྱེན་གྱིས་འཐབ་འཁྲུག་འདི་དཀའ་རྙོག་ཇེ་ཆེར་ཕྱིན་ཡོད་པ་རེད། དེང་སྐབས་རྒྱལ་སྤྱིའི་སྟོབས་ཤུགས་ཁག་གིས་དམག་འཁྲུག་འདི་ནས་རིམ་པས་ཕྱིར་འཐེན་བྱེད་ཀྱི་ཡོད་པར་བརྟེན། ནང་འཁྲུག་འདི་ཞི་འཇགས་ཡོང་བའི་རེ་གཞི་ཆེ་རུ་ཕྱིན་ཡོད་པ་རེད། སི་རི་ཡའི་རྒྱལ་ཡོངས་མི་མང་གི་ངོ་རྒོལ་གྱེན་ལངས་ཀྱི་ལས་འགུལ་དེའི་དམིགས་ཡུལ་གཙོ་བོ་དེ་ནི། སྲིད་དབང་གཅིག་སྡུད་དབང་སྒྱུར་ལ་འཐབ་རྩོད་བྱེད་རྒྱུ་དང་། རྒྱལ་ཁབ་ཀྱི་ནང་ལ་ཆེ་མཐོང་ངོས་འཛིན་ཡོད་པའི་མི་ཚེ་ཞིག་སྐྱེལ་ཐབས་དེ་ཡིན་ཀྱང་། དམིགས་ཡུལ་དེ་དག་ནི་ད་ལྟ་ཡང་འགྲུབ་མེད་པ་རེད། འཐབ་འཁྲུག་གི་སྐབས་སུ་ཕྱིའི་སྟོབས་ཤུགས་ཁག་གིས་རང་གི་ཤུགས་རྐྱེན་འཛུགས་ཐབས་སུ་ཐེ་གཏོགས་བྱས་པ་དང་ཕྱོགས་མཚུངས་ཞི་བདེའི་བརྒྱུད་རིམ་གྱི་ནང་ལ་ཡང་དེ་མཚུངས་བྱེད་ཀྱི་ཡོད་པ་རེད། དཔེར་ན། ར་ཤི་ཡ་ཡིས་ ད་རེས་གྲོང་ཁྱེར་ཇི་ནི་ཝའི་གྲོས་མོལ་བརྒྱུད་རིམ་འདི་ནས་ལོགས་སུ་རྒྱ་མཚོ་ནག་པོའི་སྤྲོ་གསེང་ས་གནས་སོ་ཅི་གི་ནང་ལ་གཟའ་འཁོར་སྔོན་མའི་ནང་ལ་གྲོས་མོལ་ཚོགས་འདུ་གཞན་ཞིག་ཚོགས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་བརྗོད་དོན་བྱས་ན། སྲིད་འཛིན་ཌོ་ནལ་ཏྲམ་དང་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་རྣམ་གཉིས་ཀས་གཟའ་འཁོར་སྔོན་མ་ཞལ་པར་གྱི་ཐོག་ནས་བཀའ་མོལ་གྱི་ནང་ལ། ད་རེས་གྲོང་ཁྱེར་ཇི་ནི་ཝའི་ནང་གི་གྲོས་མོལ་འདི་ནི་ཧ་ཅང་གལ་ཆེན་པོ་ཡིན་པ་གོང་འདོན་གྱིས་ནན་བརྗོད་གནང་ཡོད་པ་རེད། རྒྱ་ནག་སྲིད་གཞུང་གིས་ཐའེ་ཝན་གྱི་དམངས་གཙོ་དོན་གཉེར་བའི་ལས་འགུལ་བ་ཞིག་གི་ཐོག་ལ་སྲིད་གཞུང་མགོ་རྟིང་སློག་ཐབས་ཟེར་བའི་ནག་ཉེས་ཀྱི་འོག་ལ་ལོ་5འི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། རྒྱ་ནག་གི་ཁྲིམས་ཁང་ཞིག་གིས་ཁ་སང་གཟའ་མིག་དམར་གྱི་ཉིན་མོ་ཐའེ་ཝན་གྱི་དམངས་གཙོ་དོན་གཉེར་བ་ཞིག་ལ། སྲིད་དབང་མགོ་རྟིང་སློག་ཐབས་ཟེར་བའི་ཉེས་འཛུགས་ཀྱི་འོག་ལ་ལོ་5འི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ཁ་སང་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་ལྷོ་རྒྱུད་ཧུའེ་ནན་ཞིང་ཆེན་གྱི་ཡེ་ཡང་གྲོང་ཁྱེར་འབྲིང་རིམ་ཁྲིམས་ཁང་ཟེར་བས། ཐའེ་ཝན་གྱི་དམངས་གཙོ་དོན་གཉེར་བ་ལི་མིན་ཁྲེ་ཡིས་ཐའེ་ཝན་དང་རྒྱ་ནག་གི་འབྲེལ་བ་གཏོར་བཤིག་དང་། རྒྱ་ནག་དམར་ཤོག་གཞུང་གི་སྲིད་དབང་མགོ་རྟིང་སློག་ཐབས་ཟེར་བའི་ཉེས་མིང་གི་འོག་ལ་ལོ་5འི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། དེ་ནི་རྒྱ་ནག་དམར་པོའི་སྲིད་གཞུང་གིས་ཐའེ་ཝན་གྱི་མི་སེར་ཞིག་ལ་ཉེས་འཛུགས་ཁྲིམས་ཐག་བཅད་པ་ཐེངས་དང་པོ་ཡིན་པ་རེད། ཐའེ་ཝན་གྱི་དམངས་གཙོ་དོན་གཉེར་བ་ལི་མིང་ཁྲི་ཡིས་ཉེ་ཆར་ཕྱི་ཟླ་9པའི་ནང་ལ་ཁྲིམས་ཞིབ་ཞིག་གི་སྐབས་སུ། ཁོང་གིས་རྒྱ་ནག་གི་དབང་འཛིན་དམར་ཤོག་ཚོགས་པར་སྐྱོན་བརྗོད་ཀྱི་རྩོམ་ཡིག་བྲིས་པ་དང་འགྲེམས་སྤེལ་བྱས་པ་ངོས་ལེན་བྱས་པའི་རྐྱེན་གྱིས་ལོ་2ཀྱི་རིང་ལ་ཆབ་སྲིད་ཀྱི་ཐོབ་ཐང་ཤོར་ཡོད་པ་རེད། ཡང་དེ་དང་ཕྱོགས་མཚུངས་ཁྲིམས་ཁང་དེ་ཡིས་རྒྱ་རིགས་གཞན་པེང་ཡུ་ཧྭ་ལ་ལོ་7གྱི་བཙོན་འཇུག་ཁྲིམས་ཐག་དང་། དེ་བཞིན་ཁོང་ལ་ཡང་ལོ་2ཀྱི་རིང་ལ་སྲིད་དོན་གྱི་ཐོབ་ཐང་ཤོར་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཉེ་ཆར་ཟླ་བ་སྔོན་མ་རྒྱ་ནག་གུང་ཁྲན་ཏང་ངམ་དམར་ཤོག་ཚོགས་པའི་ཚོགས་ཆེན་གྱི་ཐོག་ལ་སྲིད་དབང་གཅིག་སྡུད་སྲ་བརྟན་བཟོ་ཐུབ་པ་དང་། ཞི་ཅིན་ཕིང་གིས་ཕྱི་ལོ་2012ཀྱི་ལོ་ལ་རྒྱལ་ཁབ་ཀྱི་སྲིད་འཛིན་དང་དམར་ཤོག་ཚོགས་པའི་གཙོ་འཛིན་གྱི་གོ་གནས་རྩིས་ལེན་བྱས་པ་ནས་བཟུང་། ཞི་བའི་སྤྱི་འབངས་མི་སེར་དང་ཆབ་སྲིད་ལྡོག་ཕྱོགས་པའི་ཐོག་ལ་དམ་དྲག་དང་དྲག་གནོན་ཤུགས་ཆེ་མུ་མཐུད་བྱས་ཡོད་པ་རེད། ཐའེ་ཝན་གཞུང་དང་རྒྱལ་སྤྱིའི་ཉེས་ཡངས་འགྲོ་བ་མིའི་ཐོབ་ཐང་ཚོགས་པ་གཉིས་ཀྱིས་རྒྱ་ནག་གཞུང་གི་ཁྲིམས་ཆད་དེ་ནི་དྲང་བདེན་མིན་པ་དང་ངོས་ལེན་བྱ་ཐབས་མེད་པ་ཞིག་ཡིན་པའི་སྐྱོན་བརྗོད་གནང་ཡོད་པ་རེད། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་100ལྷག་ཙམ་ཞིག་གིས་ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཕོ་འགྱུར་དང་འབྲེལ་བའི་གནད་དོན་འདིའི་ཐད་ལ་ཞིབ་འཇུག་ཚོགས་ཆུང་ཞིག་བཙུགས་དགོས་པའི་དགོས་འདུན་སྟེང་གི་སྙན་ཞུ་ཞིག་ཕུལ་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ནས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་ཀྱི་སིལ་སྤོལ་ཐང་དུ་བོད་མི་100མན་ཙམ་ཞིག་འདུ་འཛོམས་ཀྱིས་ཞི་བའི་ངོ་རྒོལ་ཞིག་གནང་བཞིན་འདུག། བཀའ་ཤག་གི་ངོས་ནས་དྲང་བདེན་བྱས་མ་སོང་ཟེར། འདི་ལ་ཅིག་གསལ་བཤད་རབ་དང་རིམ་པ་ཅིག་བྱས་ཡོད་རེད། ད་འདི་ཚོ་དེ་ཁ་གསལ་བོ་གང་ཡང་མི་འདུག་ཟེར། ཨ་རི་གི་ཨ་ནི་དོན་གཅོད་ཅིག་འཕོ་འགྱུར་གཏང་དགོས་ཡ་གི་གནས་སྟངས་ང་ཚོ་རྩ་བ་ཉིད་ནས་མཐོང་མ་སོང་ཟེར། དེ་འདྲ་ཡིན་དུས་སྒང་ལ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཆེ་མཐོང་ལ་ང་ཚོ་གུས་ཞབས་ལྡན་པའི་སྒང་ནས་འདི་གཏོར་བཤིག་མ་འགྲོ་བ་ཆེད་དུ་ང་ཚོ་རྡོག་རྩ་གཅིག་སྒྲིལ་དགོས་ཡ་གི་ཆེད་དུ། གཅིག་སྒྲིལ་དེ་ལ་གཏོར་བཤིག་འགྲོ་ས་རེད། དེའི་ཆེད་དུ་ད་ང་ཚོ་རྐང་བཙུགས་ནས་མི་མང་ཚོ་འདི་ལ་ཡོང་དགོས་ཀྱི་རྒྱུ་རྐྱེན་གཙོ་བོ་དེ་འདྲ་ཅིག་ཆགས་ཡོད། ད་རིང་འདིར་ཡ་དམིགས་བསལ་ང་རང་ཡང་དང་བླངས་ཀྱི་མི་མང་ངོས་ནས་ཡ་ལས་འགུལ་སྤེལ་དགོས་ཡ་རྒྱུ་མཚན་འདི་ག་རེ་ཞུ་བ་ཡིན་ན། ད་རིང་བཀའ་ཤག་གིས་དྲང་པོ་གནང་མ་སོང་། ཨ་ནི་དྲང་པོ་གནང་དགོས་ཡོད། ཨ་ནི་དྲང་བདེན་ལ་ཡ་རྒྱབ་སྐྱོར་བྱེད་ག་ལིང་། གཉིས་པ་དེ་ལ་ཡ་ང་བཀའ་ཤག་ལ་ཡ་ག་རེ་ཞུ་ཡ་ཡོད་ཟེར་བ་ཡིན་ན། ཨ་ནི་ཛ་དྲག་གི་ཨ་ནི་ཚོགས་ཆུང་ཞིག་ཚུགས་ནས་ཡ་འདི་ཨ་ནི་ཕྱི་གསལ་ནང་གསལ་ཞིག་བཟོ་དགོས་འདུག། ཕྱི་གསལ་ནང་གསལ་ཞིག་མ་བཟོས་པ་ཡིན་ན། ཨ་ནི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཁོང་ཨ་རི་གི་སྐུ་ཚབ་དོན་གཅོད་ལ་རང་འཇགས་གནས་དགོས་ཡོད་ཟེར་འདི་ཅིག་ཞུ་ཡིན། ལས་འགུལ་བ་ཚོས་ཆེས་མཐོའི་ཁྲིམས་ཞིབ་ཁང་དང་བོད་མིའི་སྒྲིག་འཛུགས་བཀའ་ཤག་དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་བཅས་པར་སྙན་ཞུ་ཞིག་ཕུལ་བཞིན་འདུག་པ་དང་། ད་ལན་གྱི་ཞི་རྒོལ་འདིའི་ཐད་བཀའ་ཤག་གི་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུས་པར། དྲུང་འཕར་ཕུན་ཚོགས་ཚེ་རིང་ལགས་ཀྱིས་དེ་དང་འབྲེལ་བའི་ལན་འདེབས་གནང་གསལ། དམངས་གཙོ་ཟེར་དེ་ང་ཚང་མ་དམངས་གཙོ་རེད། དམངས་གཙོའི་ངོ་བོའི་ཐོག་ལ་སོ་སྨྲ་བརྗོད་རང་དབང་དང་སོ་སོའི་ལས་འགུལ་སྤེལ་ཡ་དང་དེ་འདྲའི་བསམ་ཚུལ་སྟོན་ཡ་དེ་འདྲ་ཡོད་རེད། འདི་ཚོ་ལ་ཁོ་རང་བཞིན་ཡིན་འདུག་ག་ལ། དམིགས་བསལ་འདིའི་ཐོག་ལ་ཡ་འདི་དང་འདི་མ་རེད་ཟེར་ངས་གང་ཞུ་ཡ་མེད་ཞུ་ཡ་ཡིན། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ད་ལྟ་སྐུ་ཚབ་དོན་གཅོད་འཕོ་འགྱུར་གྱི་གནད་དོན་དང་འབྲེལ་བའི་བཞུགས་སྒར་རྡ་རམ་ས་ལའི་ནང་བྱུང་བའི་གནས་ཚུལ་འདི་རྣམ་པ་ཚོས་གཟིགས་ཟིན་པ་ལྟར། ཕྱོགས་མཚུངས་ཁ་སང་གཟའ་མིག་དམར་གྱི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་མདུན་དུ་ཨ་མི་རི་ཀའི་མངའ་སྡེ་འདྲ་མིན་ལྔ་ཙམ་ནས་བོད་མི་60་70ལྷག་ཙམ་ཞིག་གིས་ལག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་བོད་ཀྱི་རྒྱལ་དར་འཁྱེར་ཏེ་རང་དབང་ལྡན་པའི་ཞིབ་འཇུག་ཚོགས་ཆུང་ཞིག་འཛུགས་དགོས། མི་མང་གི་དགོས་འདུན་ལ་གསན་རོགས་སོགས་ཀྱི་འབོད་ཚིག་བྲིས་པའི་འཕྲེད་དར་འཕྱར་ནས་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཀྱི་འཕོ་འགྱུར་གནད་དོན་འདིའི་ཐད་ལ་ཛ་དྲག་མི་མང་ལས་འགུལ་ཟེར་བའི་མིང་ཐོག་ནས་དོན་ཚན་དྲུག་འཁོད་པའི་ཞུ་སྐུལ་གྱི་སྙན་ཞུ་ཞིག་འདི་ག་དོན་གཅོད་ཁང་དུ་སྙན་འབུལ་ཞུས་ཡོད་པ་རེད། ད་ག་ནང་བཞིན་མི་མང་དང་བླངས་ལས་འགུལ་བ་ཟེར་བའི་དེ་དག་གི་འཐུས་མི་ཁག་ཅིག་སྐུ་ཚབ་དོན་གཅོད་ཀྱི་ལས་ཁུངས་ཀྱི་ནང་ལ་སྐུ་ཚབ་དོན་གཅོད་སྐུ་ཞབས་སྤེན་པ་ཚེ་རིང་ལགས་དང་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་ལགས་རྣམ་གཉིས་ལ་དངོས་སུ་བཅར་ནས་ཞུ་གཏུག་བྱས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། ང་ཚོའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།